དེ་ད་ལྟ་ནད་ཀྱི་དཔེའི་སྒོ་ནས་དེ་ནས་སངས་རྒྱས་ཀྱི་བཀའ་ལྟར་དུ་ལ་ཡང་དགེ་བ་སྒྲུབ་པ་ལ་འབད་དགོས་པ་དེ་དེ་བསྟན། ད་དེ་ནས་གཡང་སའི་དཔེ་ལ་བརྟེན་ནས་ཡང་འབད་དགོས་པ་དེ་བསྟན་ན། དེ་ནས་གཡང་ས་ཐ་མལ་ཆུང་ངུ་ལ་ཡང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དཔེར་ན་ཐ་མལ་པའི་གཡང་ས། གཡང་ས་ཐ་མལ་ཟེར་ན་ཐ་མལ་པའི་གཡང་ས་ཟེར་ན་གཅིག་པ་རེད། དཔེར་ན་རི་དང་། དེ་ནས་རི་གཟར་པོ་དེ་འདྲ་གི་གཡང་ས་དང་། དེ་ནས་ད་ལྟ་དེ་གད་པ་གཟར་པོ་དེ་འདྲ་གི་གཡང་ས་དེ་འདྲ་ལ་ཡ་དེ་ནས་དོགས་ཟོན་བྱེད་དགོས་རེད། དེ་དོགས་ཟོན་མ་བྱས་ན་གཡང་ས་དེ་ལ་མར་ཟག་ནས་ཟག་རྐང་པ་རྐང་ཆག་ལག་ཆག་བཟོ་གི་ཡོད་རེད། ཆེ་ས་ནས་ཤི་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐ་མལ་གྱི་གཡང་ས་ཆུང་ངུ་དེ་འདྲ་ལ་ཡང་དེ་ནི་མི་མང་ཆེ་གིས་བག་ཡོད་བྱས་གནས་པ་བྱེད་དགོས་རེད། བག་ཡོད་བྱས། ཨོ་དེ་ཟོན་བྱས་ན་མ་པ་དེ་རང་གཡང་ནུབ་གོ་ཟེར། འདྲེ་སྟག་ཤོག་ཁ་བས་དོ་ཟེར། དེ་ནས་ད་ལྟ་དེ་གད་པ་རྡིབ་ས་རེད་དོ་ཟེར། ད་དེ་འདྲས་ཀྱི་ཐ་མལ་གཡང་ས་ཆུང་ངུ་དེ་འདྲས་ལ་ཡང་དེ་ནས་བག་ཡོད་བྱས་བག་ཟོན་བྱས་ནས་གནས་པར་བྱ་དགོས་ཀྱི་ཡོད་ན། ཟོན་བྱས་ནས་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས་ཟེར་དུས་དམྱལ་བ་མནར་མེད་དུ་ལྷུང་བའི་དཔག་ཚད་སྟོང་ཕྲག་གི་གཡང་ས་དེ་ལ་ལྷུང་གྲབས་ཡོད་ན་དེ་ལ་བག་ཟོན་བྱེད་དགོས་པ་དེ་སྨོས་མ་དགོས་པ་བཤད་མ་དགོས་པ་རེད། ད་ཅིག་གི་གཡང་ས་ཆུང་ཆུང་ཅིག་ལ་ཟོན་ཆེན་མོ་བྱེད་དགོས་ཀྱི་ཡོད་ན། གཡང་ས་ཆེན་མོ་ཅིག་ལ་དེ་ནས་ཟོན་ཆེན་མོ་བྱེད་དགོས་ད་དགོས། ད་དོན་དག་དེ་རེད། གཡང་ས་ཆེན་མོ་དེ་གང་རེད་ཟེར་ན། དེ་ནི་མངོན་པ་མཛོད་ནང་ལ་ཡང་དེ་འོག་སྟོང་ཕྲག་20་ན་མནར་མེད་པའོ་གསུངས་པ་རེད་པ། འཛམ་བུ་གླིང་གི་ས་འདི་གི་དཔག་ཚད་སྟོང་ཕྲག་20འི་འོག་ན་དེ་ནི་དམྱལ་བ་མནར་མེད་ཡོད་རེད། འོ་དེ་གི་ཚེ་གི་གཡང་ས་ཆེན་མོ་དེ་ལ་ཡང་དེ་ནི་སྡིག་པ་མ་དག་ན་དེ་ནི་གཡང་ས་ཆེན་མོ་དེ་ལ་ལྷུང་ཡོང་གི་རེད། བྱས་ཙང་དེ་ནི་དེ་ལ་བག་ཟོན་བྱེད་དགོས་རེད་གསུངས། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་ལ་ཡང་བག་ཟོན་བྱེད་དགོས་ད་དགོས། ད་དེ་ནས་གཉིས་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དགེ་བ་སྒྲུབ་པ་ལ་མྱུར་དུ་འབད་དགོས་པའི་དོན་བསྟན་པ་ལ། དེ་ལ་དོན་གསུམ་གྱིས་བསྟན་པ་ལས་དང་པོ། ཚེ་ལ་ཡིད་བརྟན་དུ་མི་རུང་བའི་རྒྱུ་མཚན་གྱིས་མྱུར་དུ་དགེ་བ་སྒྲུབ་པ་ལ་འབད་དགོས་པ་བསྟན་པ་རེད། དེ་རིང་ཁོ་ན་མི་ཤི་ཞེས། བདེ་བར་འདོད་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། ད་རྒྱུ་མཚན་མང་པོ་ཅིག་གསུངས་ཡོང་དུས་ཙང་ནས་དེ་ནས་སྡིག་པ་བཤགས་དགོས་རེད། སྡིག་པ་བཤགས་པ་ལ་ཡང་གཉེན་པོ་དགེ་བ་སྒྲུབ་དགོས་རེད། སྒྲུབ་དགོས་རེད་དེ། ད་ད་ལྟ་ལས་ཀ་བྲེལ་བ་མང་པོ་བྱས་དགེ་བ་སྒྲུབ་ལོང་མི་འདུག་ག་ལེ་ག་ལེ་བྱས་རྗེས་མ་དལ་པོ་བྱས་ལྷོད་ལྷོད་བྱས་དེ་ནས་དགེ་བ་སྒྲུབ་ཆོག་རེད་བསམ་ན། དེ་འདྲས་ལྷོད་ལྷོད་བྱེད་ལོང་ཡོད་མ་རེད་ཟེར་དགོས་རེད། ལམ་སང་ལམ་སང་དགེ་བ་སྒྲུབ་རྩིས་མ་བྱས་ན་ལྷོད་ལྷོད་བྱེད་ལོང་ཡོད་མ་རེད། དེ་རིང་ཁོ་ན་མི་ཤི་ཞེས། བདེ་བར་འདོད་པ་རིགས་མ་ཡིན་གསུངས། ད་འདི་གི་ནམ་འཆི་ཆ་མེད་པ་ཟེར་མཁན་གྱི་དོན་དག་རེད། དེ་ནས། དེ་རིང་ཁོ་ན་མི་ཤི་ཞེས། ད་ང་དེ་རིང་ཤི་གི་མ་རེད་བསམ་པའི་གི་གདེང་ཚོད་བྱས་བཞག་བསྡད་བསྡད་ན། དེ་ལྟར་བདེ་བར་འདོད་པ་རིགས་པ་མ་ཡིན་ཏེ། རིགས་མ་ཡིན་ཟེར། ད་དེ་ལ་རྒྱུ་མཚན་ཡོད་མ་རེད། མི་རིགས་པ་རེད། གང་ཡིན་ཟེར་ན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར་ཟེར། དེ་ནས། འཆི་བའི་རྐྱེན་ནི་ཤིན་ཏུ་མང་། གསོན་པའི་རྐྱེན་ནི་ཤིན་ཏུ་ཉུང་སོགས་དབུ་མ་རིན་ཆེན་ཕྲེང་བ་ལས་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ། ད་མི་མང་པོ་ཅིག་གིས་ང་ལོ་ཆུང་ཆུང་ཡིན་བསམ། ད་ལྟ་ཤི་འགྲོ་ཡོད་མ་རེད་ཟེར་ལབ། ད་ལྟ་ལོ་ཆུང་ཆུང་ཡིན། ལོ་20 30 40 50ཡིན། ད་ལྟ་ལོ་ཆེན་པོ་མེད། ད་ལྟ་ཤི་འགྲོ་ཡོད་མ་རེད་བསམ་ན་དེ་གཅིག་བྱས། གཉིས་པ་དེ་ལ་ལོ་ཆུང་ཆུང་ཡིན་པ་མ་ཟད་གཟུགས་པོ་བདེ་ཐང་ཡིན། དེ་ནས་སྨན་ཁང་ནང་བརྟག་དཔྱད་བྱས། དེ་ནས་ད་ལྟ་དེ་ན་ཚ་ག་ཡེ་མི་འདུག་ཟེར་གི་རེད། ད་དེ་འདྲས་ཀྱི་བྱས་ད་བློ་བདེ་པོ་བྱས་བསྡད་ས་སྐྱིད་པོ་བྱས་སྡོད་མཁན། ད་ལྟ་དེ་དེ་གཅིག་རེད། དེ་ནས་གསུམ་ནས་དེ་ནས་གཞན་དག་གི་བསད་ཀྱི་ཐོག་གི་དེ་ནས་དགྲ་བོ་ནི་མིན། ད་མི་ལ་དགྲ་ནི་བསགས་རྒྱུ་མ་བྱུང་། དེ་ནས་མི་ལ་ཁ་གཏད་གཅོག་རྒྱུ་ནི་མ་བྱུང་། མི་ཐོབ་རྒྱག་ཁོབ་རྒྱག་མགོར་རྒྱུག་པ་བུད་ནས་བསད་ཀྱི་ཐོག་མི་གི་མཚོན་ཆ་བཙུགས་ནས་བསད་ཀྱི་ཐོག་མི་གི་གཡང་ལ་གཡུགས་ནས་བསད་ཀྱི་ཐོག་དེ་འདྲས་ཀྱི་དངངས་སྐྲག་སེམས་ཁྲལ་གང་ཡང་མེད། བྱས་ཙང་ཟ་རྒྱུ་བཏུང་རྒྱུ་སྡོད་ས་ལ་སོགས་པའི་ཆ་རྐྱེན་ནི་ཡག་པོ་ཡོད། དེ་ནས་མཉམ་མཉམ་ན་ཚ་བྱུང་བ་ཡིན་པ་ཡིན་ན་སྨན་ཁང་ནི་ཡག་པོ་ཡོད་རེད། ཚན་རིག་ལག་རྩལ་ནི་ཡག་པོ་ཡོད་རེད། སྨན་བཅོས་བྱེད་ཡག་ཆ་རྐྱེན་ནི་ཡོད། དངུལ་ནི་ཡོད། བྱས་ཙང་སྐབས་ཅིག་ཤི་གི་མ་རེད་བསམ། དེ་ནས་སེམས་ནང་གདེང་ཚོད་དེ་འདྲས་ཅིག་ཁུར་འདུག་ཡོད་རེད། དེའི་དུས་ད་ནས་དེ་ནས་འཆི་བ་མི་རྟག་པ་དེ་མ་དྲན་ཚར་དུས་ད་ནས་དེ་གང་བྱེད་འོ་ཟེར་ན། དེ་ དེ་ནས་ཐ་མ་ཁོ་ལ་ད་ལྟ་ཆོས་ལ་བརྩོན་འགྲུས་རྩ་ནས་བྱེད་ཐུབ་ཡོད་མ་རེད། དེ་ནས་ཆོས་ལ་བརྩོན་འགྲུས་ཁྱོན་ནས་བྱེད་ཐུབ་ཡོད་མ་རེད། འཆི་བ་མི་རྟག་པ་དྲན་སོང་ན། དེ་ནི་ད་ལྟ་ཆོས་ལ་བརྩོན་འགྲུས་བྱས། རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་སྤོང་ཐུབ་པ། དེ་ནས་གཉེན་ཉེ་འབྲེལ་ལ་ཆགས་ཞེན་སྤོང་ཐུབ་པ། དེ་ཡིས་འཆི་བ་མི་རྟག་པ་དྲན་པ་དེ་གིས་བྱེད་ཐུབ་ཀྱི་ཡོད་རེད། དགེ་བའི་བཤེས་གཉེན་པོ་ཏོ་བའི་ཞལ་སྔ་ནས། འཆི་བ་མི་རྟག་པ་གཤའ་མ་ཅིག་དྲན་ཐུབ་ན་དངོས་པོ་ཐམས་ཅད་ལ་གཅན་གཟན་གྱི་མདུན་དུ་རྩྭ་སྤུངས་པ་དང་འདྲ་བ་ཅིག་ཡོང་བ་འདུག་གསུངས་པ་རེད། དེ་ནས་འཆི་བ་མི་རྟག་པ་ཟེར་མཁན་དེ་ཡག་པོ་ཅིག་དྲན་ཐུབ་སོང་ན། དྲན་ཤེས་རྒྱུད་ལ་སྐྱེས་སོང་ན། དེ་ནས་གཅན་གཟན་ཟེར་ན་སེམས་ཅན་ཤ་ཟ་མཁན་དཔེར་ན་སྤྱང་ཀི་འདྲ་བོ་ཅིག་རེད། དེ་ནས་སྤྱང་ཀིའི་མདུན་ལ་ཡང་རྩྭ་ག་ཚོད་སྤུངས་ཏེ་བཞག་མ་བཞག་མོ་བས་སྤྱང་ཀིས་རྩྭ་རྩ་ནས་ཟ་གི་མོ་བོ། དེ་ནས་དེ་འདྲ་ཡིན་དུས་ད་ནས་ད་ལྟ་དེ་ཁོ་ལ་ཤ་ཟ་མཁན་རེད་མོད་རྩྭ་ཟ་མཁན་མ་རེད་པ། བྱས་ཙང་ད་ལྟ་འཆི་བ་མི་རྟག་པ་ཡག་པོ་ཅིག་དྲན་ཤེས་དེ་རྒྱུད་ལ་ཡག་པོ་ཅིག་སྐྱེས་ན། དེ་ནས་འཇིག་རྟེན་གྱི་འདོད་པའི་ཡོན་ཏན་གྱི་དངོས་པོ་ཐམས་ཅད་གཅན་གཟན་གྱི་མདུན་དུ་རྩྭ་སྤུངས་པ་ནང་བཞིན་ཞེན་པ་ལོག་ནས། དེ་ནས་ཟ་སྙིང་མ་བྲོ་བ་ལོངས་སྤྱོད་བྱེད་སྙིང་མ་འདོད་པ། འོ་དེ་འདྲས་ཅིག་ཆགས་ཡོང་གི་རེད། གཞི་ནས་དེ་ནས་ཆོས་ཡག་པོ་ཡོང་གི་རེད་གསུང་གི་རེད། འོ་དེ་འདྲས་གསུངས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་དེ། འོ་ད་དེ་ད་ལྟ་དེ་གང་བ་ཟེར་ན། འཆི་བ་མི་རྟག་པ། གི་ནང་ནས་ནམ་འཆི་ཆ་མེད་པ། ནམ་འཆི་ཆ་མེད་པ། ད་ཅིག་ལོ་ཆུང་བ་དང་དེ་ནས་ནད་མེད་པ་དང་ཆ་རྐྱེན་ཡག་པོ་ཡོད་པ་དང་དེ་ཚོ་གཅིག་པོ་གིས་བརླག་ཁག་གི་ཡོད་མ་རེད། ཐོལ་རྒྱག་ཀོ་རྒྱག་ས་ཡོམ་བརྒྱབ་ནས་ཤི་ཡོད་ཏན་ཏན་ཁྱོན་ནས་ཡོད་མ་རེད། མེས་ཚིག་ནས་ཤི་ཡོད་ཏན་ཏན་ཁྱོན་ནས་ཡོད་མ་རེད། དེ་ནས་ད་ལྟ་དེ། ད་ལྷག་པར་དུ་དེང་སང་ལྟ་བུ་ཡིན་པ་ཡིན་ན་འཕྲུལ་ཆས་ཀྱི་དངོས་པོ་མང་པོ་ཡོད་རེད། དེ་ཚོ་ལ་བརྟེན་ནས་དེ་ནས་ད་ལྟ་ཐོལ་རྒྱག་ཀོ་རྒྱག་ཤི་འགྲོ་མཁན་དེ་ནས་མང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ནས་ད་ཅིག་གིས་སོ་སོའི་སེམས་པ་ལ་ཡ་དེ་ནས་ཕར་ཚུར་ཤི་གི་མ་རེད་བསམ་གདེང་ཚོད་ཆེན་མོ་བྱས་བསྡད། དོན་དངོས་ཐོག་ད་ལྟ་དེ་དེ་རིང་ཤི་གི་མ་རེད་ཟེར་ནས་སུ་གཅིག་གིས་ད་ལྟ་དེ་ག་ཚོད་རེད་ཁས་ལེན་ཐུབ་ཡས་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་རེད། བྱས་ཙང་འཆི་བ་མི་རྟག་པ་བསམ་པ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། འདི་སྐབས་སུ་བབ་པ་དེ་ག་གི་ཆེད་དུ་བཤད་ཀྱི་ཡོད་པ་ཟེར་ན། ད་ལྟ་རྒྱལ་སྲས་རིན་པོ་ཆེ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལོགས་ལ་ཡང་དེ་ནས། གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས། དགེ་བ་རྒྱ་ཆེན་པོ་བསགས་པ་ལ་མྱུར་དུ་འབད་དགོས་པ་དེ་བཤད་ཀྱི་ཡོད་རེད། མྱུར་དུ་འབད་པར་རིགས་པ་དེ། མྱུར་དུ་འབད་པར་རིགས་པའི་རྒྱུ་མཚན་དེ་ལ་གང་བ་ཟེར་ན་ནི་འཆི་བ་མི་རྟག་པ་རེད། བསྡད་ལོང་ཡོད་མ་རེད། བྱས་ཙང་དགེ་རྩ་རྒྱ་ཆེན་པོ་དེ་ནས་འགྲུབ་དགོས་རེད་ལ། དེ་ཡང་མགྱོགས་པོ་འགྲུབ་དགོས་རེད། ཉིན་འགྱངས་ཞག་འགྱངས་ཕར་བཞག་རྒྱུ་ཡོད་མ་རེད་གསུངས། དགེ་བའི་བཤེས་གཉེན་སྣེ་ཟུར་བའི་ཞལ་སྔ་ནས་འཆི་བ་མི་རྟག་པ་རྗེས་སུ་དྲན་པ་དེ་རྒྱུད་ལ་སྐྱེས་པ་དང་གཅིག། ཚེ་བློས་ཐོངས་པ་དང་གཉིས། ཆོས་བྱེད་པ་དང་གསུམ་མགོ་མཉམ་པ་ཡིན་གསུངས་རེད། འཆི་བ་མི་རྟག་པ་དྲན་པ་དང་ཚེ་བློས་ཐོངས་པ་དང་ཆོས་བྱེད་པ་གསུམ་མགོ་མཉམ་དུ་ཡོང་། མི་འཆི་སྙམ་པ་དང་ཚེ་འདི་ལ་ཤི་བར་དམ་བྱེད་པ་དང་སྡིག་པ་བྱེད་པ་གསུམ་མགོ་མཉམ། དེ་ནི་གནས་སྐབས་ཅིག་སྐྱོན་རང་ཡོད་མ་རེད་བསམ་ས་སོང་། འོ་དེ་ཤི་གི་མ་རེད་བསམ་པའི་གི་བསམ་བློ་དེ་གིས་དེ་ནས་ད་ལྟ་ཚེ་འདི་ལ་ཤི་བར་དམ་བྱས། རྒྱུ་ནོར་ལོངས་སྤྱོད་གསོག་ཡས་ཀྱི་ཆེད་དུ་ལ་ཡ། དེ་ནས་ད་ལྟ་སྡིག་པ་བསགས། མི་གསོད་རྟ་འཁྱེར་གྱི་ལས་ཀ་བྱས། དེ་ནས་ད་ལྟ་དེ་རང་རྒྱལ་གཞན་ཕམ་གྱི་ལས་ཀ་བྱས། དེ་ནས་ཚེ་ཕྱི་མ་ངན་སོང་དུ་ལྷུང་ཡས་ཀྱི་ལས་ངན་གྱི་སྡིག་པ་རྐྱང་རྐྱང་གསོག་འགྲོ་མཁན་དེ་འཆི་བ་མི་རྟག་པ་ཡག་པོ་བསམ་བློ་མ་བཏང་བའི་སྐྱོན་རེད་གསུངས་ཡོད་རེད། འོ་དེ་འདྲ་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ་འདི་ད་ལྟ་དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པར་རིགས་མ་ཡིན། བདག་ནི་མེད་པར་གྱུར་པའི་དུས། དེ་ནི་གདོན་མི་ཟ་བར་འགྱུར། ད་བདག་མེད་པར་གྱུར་པ་ཟེར་དུས་བདག་གི་ལུས་འདི་དང་བདག་གི་ལོངས་སྤྱོད་དེ་གས་དེ་མེད་པར་གྱུར་གྱི་ཡོད་རེད། བྱས་ཙང་བདག་མེད་པར་གྱུར་པ་ཟེར་ཐུག་ས་རེད། སོ་སོ་རང་གི་སེམས་དེ་མེད་པ་བྱེད་ཀྱི་ཡོད་མ་རེད། འོ་དེ་རེད། ད་འཆི་བ་མི་རྟག་པ་ཆགས་སོང་ན་ད་གཅིག་གི་འཇིག་རྟེན་གྱི་ལྟ་བ་དང་རང་གི་སེམས་ཀྱི་ཚོར་སྣང་དེ་ རང་ཉིད་མེད་པ་ཆགས་འགྲོ་ཡ་གི་དེ་ནི་ཚོར་སྣང་དེ་ཆགས་འགྲོ། བྱས་ཙང་བདག་ནི་མེད་པར་གྱུར་ཡོད་དེ། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་བྱེད་སུ་ཡིས་བྱེད། དེ་ལས་ཞེ་སྡང་ངེས་ལྟར་འགྱུར། གདོན་མི་ཟ་བར་མེད་གྱུར་ན། ཇི་ལྟར་བདག་ཡིད་བདེ་བར་འདུག། ད་ལྟ་དེ། ནམ་འཆི་ཆ་མེད་ཡིན་པ་དང་ངེས་པར་དུ་འཆི་བ་ཡིན་པ་རྒྱུ་མཚན་དེ་དག་གིས། ཟེར་ད་སྤྱིར་བཏང་གི་བཀའ་གདམས་ཀྱི་བླ་མ་ཐམས་ཅད་རེད། དེ་ནས་དེ་མིན་གྱི་ང་རང་ཚོ་དེ་ནས་འཆི་བ་མི་རྟག་པ་བསྟན་པའི་གི་མན་ངག་ཁྲིད་ཡིག་ཐམས་ཅད་ཀྱི་ནང་ལ་དེ་ནས་ངེས་པར་འཆི་བ་བསམ་པ། ནམ་འཆི་ཆ་མེད་བསམ་པ། འཆི་བ་ལ་ཆོས་མ་གཏོགས་པ་གཞན་གྱིས་མི་ཕན་པར་བསམ་པ་ཟེར་མཁན་དོན་དག་དེ་ཚོ་དེ་ནས་སྤྱོད་འཇུག་ནང་ལ་ཡང་སྔ་ཕྱི་ཅི་རིགས་པ་ལ་བསྟན་ཡོང་གི་རེད། ད་ལྟ་ཁ་སང་བཤད་ཡོད་དེའི་ནང་ལོགས་ལ་ཡང་དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་ཟེར་མཁན་དེ་འཆི་བ་ལ་ཆོས་མ་གཏོགས་པ་གཞན་གྱིས་མི་ཕན་པ་བསྟན་པ་རེད། དེ་ནས་ད་ལྟ་ད་དེ་རིང་གི་ང་ཚོ་གི་དེ་ནས་གང་རེད་ཟེར་ན་ད་ལྟ་ནམ་འཆི་ཆ་མེད་པ་དེ་བསྟན་གྱི་ཡོད་རེད། བདག་གིས་དེ་རིང་ནས་དེ་ནས་སངས་རྒྱས་ཀྱི་བཀའ་བཞིན་དུ་དགེ་བའི་རྩ་བ་རྒྱ་ཆེན་པོ་སྒྲུབ་པ་ལ་འབད་པར་བྱ་དགོས་ཏེ། ཁོ་གཅིག་གི་རྣམ་གཡེང་དང་གཅིག་གི་འཇིག་རྟེན་གྱི་འཚོ་བ་ལ་རོལ་ནས་ཡིད་བདེ་བར་སྡོད་མི་རིགས་པ་རེད། རྒྱུ་མཚན་གང་ཡིན་ཟེར་ན་དེ་ནི་ད་ལྟ་དེ་མྱུར་དུ་འཆི་བའི་ཕྱིར་རོ། དེ་ལྟར་མིན་པ་བདག་ལ་མི་འཇིགས་སུ་ཡིས་བྱིན། དེ་ལས་ཞེ་སྡང་ངེས་ལྟར་འགྱུར། ཤི་མ་དགོས་པ་བདག་རང་ཉིད་ལ་དེ་ནི་ཁྱོད་རང་ཤི་གི་མ་རེད་ཟེར་ནས་མི་འཇིགས་པ་དེ་སུ་ཡིས་བྱིན་པ་རེད། སུ་གཅིག་གིས་མི་འཇིགས་པ་བྱིན་ཐུབ་ཡོད་མ་རེད། བདག་ལ་མི་འཇིགས་སུ་ཡིས་བྱིན། དེ་ལས་ཞེ་སྡང་ངེས་ལྟར་འགྱུར་ཟེར། ད་དེ་ལྟ་བུའི་དེ་ནས་འཆི་བ་མི་རྟག་པའི་སྡུག་བསྔལ་འཇིགས་སུ་རུང་བ་དེ་ལས་ཇི་ལྟར་ན་ཐར་བར་ངེས་པར་ཐར་བར་འགྱུར་བསམ་བློ་གཏོང་དགོས་རེད། འདི་ལས་ཇི་ལྟར་ངེས་ལྟར་འགྱུར། འཆི་བ་འདི་ལས་ཇི་ལྟར་ན་ངེས་པར་ཐར་བར་འགྱུར་ཏེ། དེ་ནི་མི་འགྱུར་བ་ཡིན། གདོན་མི་ཟ་བ་མེད་གྱུར་ན། གདོན་མི་ཟ་བ་ཟེར་ན་ངེས་པར་དུ་ཟེར་བ། ངེས་པར་དུ་དེ་ནི་སོ་སོ་རང་ཉིད་ཤི་རྒྱུ་ཡིན་པ་གཏན་འཁེལ་བ་ཡིན་པས། དེ་ནི་ཇི་ལྟར་བདག་ཡིད་བདེ་བར་འདུག། སེམས་སྐྱིད་པོ་བྱས་ནས་སྡོད་ཐུབ་ས་རེད་ཟེར་བ། ཇི་ལྟར་བདག་ཡིད་ས་རང་གི་སེམས་དེ་དེ་ནི་བདེ་བར་འདོད་དེ་སྡོད་མི་རིགས་པ་རེད། ཇི་ལྟར་བདག་ཡིད་བདེ་བར་འགྱུར། སྡུག་བསྔལ་དེ་ཚོ་བསམ་དགོས་རེད། རང་གི་འཆི་བ་མི་རྟག་པའི་སྡུག་བསྔལ་བསམ། སེམས་ཅན་གྱི་སྡུག་བསྔལ་བསམ། འོ་དེ་འདྲས་བསམ་སོང་ན་དེ་ནི་ད་ལྟ་དགེ་བ་ལ་ཡང་དེ་ནས་མྱུར་དུ་སྒྲུབ་པ་དང་དགེ་བ་ལ་འབད་བརྩོན་དང་བརྩོན་འགྲུས་ཟེར་ཡ་དེ་སྐྱེ་ཡོང་གི་རེད། ཆོས་ལ་ཡིད་མ་ཆེས་ན་ཆོས་ལ་བརྩོན་འགྲུས་ཁྱོན་ནས་སྐྱེ་ཡ་ཡོད་མ་རེད། འོ་དེ་རེད། ད་དེ་གི་ག་རེ་ཟེར་ན་ཚེ་ལ་ཡིད་བརྟན་མེད་པའི་རྒྱུ་མཚན་བསྟན་པ་རེད། ད་ལོངས་སྤྱོད་ལ་ཡིད་བརྟན་མི་རུང་བའི་རྒྱུ་མཚན་དེ་འདི་གིས་བསྟན་གྱི་ཡོད་རེད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་ལས་འགལ་བར་བྱས། སྔོན་ཆད་མྱོང་སྟེ་ཞིག་པ། དེ་སྔ་ཕན་ཆད་དེ་ནས་ད་ལྟ་དེ། ལོངས་སྤྱོད་མང་པོ་ཅིག་ལ་ཡ་དེ་ནས་ཉམས་སུ་མྱོང་། བེད་སྤྱོད་བྱས། ཟས་བཏུང་། ཉལ། ད་དེ་འདྲའི་གི་བྱས་ཀྱོག་དེ་གྱད་དེ་ཚང་མ་ལོ་དེ་ནས་ཞིག་ཚར་བ་རེད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཞིག་ཡོད། ད་དེ་ནི་ལྷག་བསྡད་པ་ད་གང་ཡོད་དེ་དེ་ཡོད་མ་རེད། བདག་ལ་ལྷག་པ་ཅི་ཞིག་ཡོད་དེ་ཡོད་མ་རེད། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་ལས་འགལ་བར་བྱས། དེ་ནི་བདག་དེ་དེ་ལ་མངོན་པར་ཞེན་ནས་ཟེར་དུས་ལོངས་སྤྱོད་ནོར་ལོངས་སྤྱོད་དེ་དག་ལ་མངོན་པར་ཞེན་ནས། དེ་ནི་བླ་མའི་བཀའ་ལས་འགལ་ནས་དེ་ནི་ད་ལྟ་དེ་དགེ་བ་མ་བསགས་པ་བྱས། སྡིག་པ་མ་བཤགས་པ་བྱས། དེ་ནས་ཚོགས་བསགས་མ་ཐུབ་པ་བྱས། འོ་དེ་འདྲས་བྱས་ནས་གནས་བསྡད་ཀྱི་ཡོད་རེད། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་ག་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་ཟེར་ཡ་དེ་གི་གཉེན་བཤེས་ཡིད་བརྟན་མི་རུང་བ། ད་སྔ་མ་དེ་གི་ལོངས་སྤྱོད་ཡིད་བརྟན་མི་རུང་བ་བསྟན་པ་རེད་པ། ད་དེ་གཉེན་བཤེས་ཡིད་བརྟན་མི་རུང་བ། ལོངས་སྤྱོད་ཀྱིས་ཕན་ཐོགས་མེད་པ་མ་ཟད། དེ་ནས་མཛའ་བཤེས་ཀྱིས་ཡང་ཕན་ཐོགས་ཡོད་མ་རེད། མཛའ་མི་མཛའ་ཟེར་ན་ད་ཅིག་ཤི་བའི་སྡུག་བསྔལ་ལ་ཡང་དུས་ལ་བབ་པའི་གནས་སྐབས་སུ་ལ། འཆི་བ་མི་རྟག་པའི་དུས་ལ་བབ་པའི་གནས་སྐབས་སུ་ལ་ཡང་དེ་ནས་ད་ལྟ་མཛའ་བཤེས་མང་པོ་ཡོད་ན་ཡང་ཕན་ཐོགས་ཡ་ཡོད་མ་རེད་ལ། དེ་ནས་ད་ལྟ་དེ་དགྲ་བོ་མང་པོ་ཡོད་ན་ཡང་དགྲ་བོ་དེ་ཚོ་གིས་དམིགས་བསལ་གྱི་གནོད་པ་བསྐྱལ་ཐུབ་ཡ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙང་ན་མཛའ་དང་མི་མཛའ་ཀུན་གྱིས་ཤི་བའི་གི་སྡུག་བསྔལ་མྱོང་དུས་ཙང་ནས་ཕན་གནོད་གང་ཡང་ཡོད་མ་རེད་གསུངས། དེ་གང་རེད་ཟེར་ན། གསོན་ཚེ་འདི་དང་དེ་བཞིན་དུ་ཟེར་དུས་ཙང་ནས། བདག་རང་ཉིད་གསོན་པའི་ཚེ་འདི་དང་། གསོན་པའི་ཚེ་འདི་དང་། དེ་བཞིན་དུ་གཉེན་དང་བཤེས་པ་རྣམས་སྤངས་ནས། གསོན་པའི་ཚེ་འདི་སྤངས་ནས་འགྲོ་དགོས་ཡོད་རེད་ད། གསོན་པའི་ཚེ་ཟེར་དུས་རང་ཉིད་གསོན་པོའི་གནས་ གནས་བབ་དེ་རྦད་དེ་དོར་ནས་གཡུགས་ནས་འགྲོ་དགོས་ཀྱི་ཡོད་རེད། རང་གཅིག་པུ་འཇིག་རྟེན་ཕྱི་མ་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་གསོན་ཚེ་འདི་དང་གསུངས་པ་རེད། དེ་བཞིན་དུ་གཉེན་དང་ཟེར་དུས་རང་ཉིད་ཀྱི་གསོན་པའི་ཚེ་འདི་གཡུགས་ནས་འགྲོ་དགོས་པ་མ་ཟད། ཕ་མ་སྤུན་མཆེད་ལ་སོགས་པ། འཁོར་གཡོག་པོ་ལ་སོགས་པ། དེ་ནས་གཉེན་དང་བཤེས་པ་རྣམས་ཀྱང་སྤངས་ནས། དེ་ནས་རང་གཅིག་པུ་འཇིག་རྟེན་ཕྱི་མའི་ས་ཕྱོགས་འགའ་ཞིག་ཏུ་འགྲོ་དགོས་ན། རང་ཉིད་གཅིག་པུ་འཇིག་རྟེན་ཕྱི་མའི་ས་ཕྱོགས་འགའ་ཞིག་ཏུ་འགྲོ་དགོས་ན། དེ་ནས་སྐབས་དེ་དུས་མཛའ་བ་རྣམས་ཀྱིས་ཕན་ཐོགས་ཀྱང་མེད། མི་མཛའ་བ་ཀུན་གྱིས་གནོད་པ་ཡང་མེད། དེ་ནས་མཛའ་མི་མཛའ་དེ་དག་གིས་ཕན་གནོད་གང་ཡང་མེད་པ་ཅིག་ཆགས་སོང་བ་རེད། མཛའ་དང་མི་མཛའ་ཀུན་ཅི་རུང་སྟེ་དོན་དག་རྩ་ནས་མེད་པ་ཅིག་ཆགས་པ་རེད། དེ་གི་གཉེན་བཤེས་ཀྱི་ཕན་ཐོགས་པ། ད་དེ་བྱེད་དུས་འདི་འཆི་བ་མི་རྟག་པ་ཤི་བའི་གནས་སྐབས་སུ་ཆོས་མ་གཏོགས་པ་གཞན་གྱིས་ཕན་ཐོགས་མ་རེད་ཟེར་ཡག་གི་དོན་དག་བསྟན་དགོས་པ་རེད། ད་དེ་གི་མྱུར་དུ་འབད་པར་རིགས་པ། ད་ཇི་ལྟར་འབད་པའི་གི་ཚུལ་དེ་ལ། ཇི་ལྟར་འབད་པའི་ཚུལ་དེ་ལ། འདི་ནི་ད་ལྟ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་དགེ་བའི་ལས་ལ་ཇི་ལྟར་འབད་པའི་ཚུལ་དེ་ལ། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བསམ་པའི་རིགས། ད་འདི་ག་སོང་ཟེར་ན། ད་ལྟ་དེ་མི་དགེ་བ་ལས་སྡུག་བསྔལ་འབྱུང་ཟེར་དུས། བདག་གིས་ཉིན་མཚན་ཀུན་ཏུ་ལས་རྒྱུ་འབྲས་ཀྱི་དོན་དེ་ལ་བསམ་བློ་གཏོང་དགོས་རེད་ཟེར། བསམ་བློ་གཏོང་དགོས་རེད་ཟེར། དེ་ནས་ལས་རྒྱུ་འབྲས་ཀྱི་དོན་དེ་ལ་བསམ་བློ་ཡག་པོ་ཞིག་འཁོར་སོང་ན། སྡིག་པ་མི་དགེ་བའི་ལས་ངན་དེ་གྱད་དེ་བཤགས་སྡོམ་བྱེད་ཡག་གི་དེ་ནས་བསམ་བློ་དེ་ཤུགས་ཆེན་མོ་སྐྱེ་ཡོང་གི་རེད། རྒྱུ་མཚན་གང་ཡིན་ཟེར་ན། མི་དགེ་བ་ལས་སྡུག་བསྔལ་འབྱུང་བའི་ཕྱིར་རོ། ད་སྡུག་བསྔལ་མ་ལུས་པ་ཐམས་ཅད་མི་དགེ་བ་ལས་བྱུང་བ་རེད་པ། མི་དགེ་བ་ལས་སྡུག་བསྔལ་འབྱུང་། བྱས་ཙང་། རྒྱུ་མི་དགེ་བ་དེ་དང་འབྲས་བུ་སྡུག་བསྔལ་དེ་ལས། ལྷག་པར་དུ་མི་དགེ་བ་དེ་ལས་ཇི་ལྟར་ངེས་པར་ཐར་བར་འགྱུར་རོ་ཞེས། ཉིན་མོ་དང་མཚན་མོའི་དུས་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། འོ་དེ་ད་མཁས་པ་ཡིན་ན། བསམ་བློ་གཏོང་ས་དེ་དེ་ནས་ག་ལ་གཏོང་དགོས་པ་ཟེར་སོང་ན། སྐྱིད་པོ་བྱེད་སྙིང་བྲོ་ན་སྐྱིད་པོ་ཡོང་ཡག་གི་རྒྱུ་དེ་ལ་འབད་རྩོལ་བྱེད་དགོས་པ་རེད། དེ་ནས་སྡུག་པོ་མྱང་སྙིང་བྲོ་གི་མི་འདུག་ན། སྡུག་པོ་ཡོང་ཡག་གི་རྒྱུ་དེ་སྤོང་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་ནས་མཐོ་རིས་ཀྱི་གནས་སུ་ཡིན་ན་འདྲ། ངན་སོང་གི་གནས་སུ་ཡིན་ན་འདྲ། དེ་ཁམས་གསུམ་འཁོར་བའི་གནས་སུ་སྡུག་བསྔལ་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་རང་རང་གི་ལས་ངན་པའི་སྡིག་པ་བསགས་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་མ་གཏོགས། དགེ་བ་ལ་བརྟེན་ནས་སྡུག་བསྔལ་བྱུང་བ་ལོགས་སུ་ཡོད་མ་རེད། ད་དེ་དེ་ནས་དེ་མུས་ཆེན་སེམས་དཔའ་ཆེན་པོས། ལས་འབྲས་ག་ས་དེ་དགེ་སྡིག་ལས་འབྲས་སོ་སོར་ངེས་པ་ཤེས་བྱས་ནས་གསུངས། ལས་འབྲས་སོ་སོར་ངེས་པ་ཤེས་བྱས་ནས། དགེ་སྡིག་བླང་དོར་ཚུལ་བཞིན་བྱེད་པ་དང་། སྡུག་བསྔལ་རང་བཞིན་སྲིད་པའི་ཕུན་ཚོགས་ལ། ངེས་འབྱུང་གཏིང་ནས་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི། དེ་ནས་དོན་དག་དེ་བསམ་བློ་གཏོང་དགོས་ཡོད་རེད། དེ་འདི་སྐབས་སུ་བབ་པ་སྡིག་པ་བཤགས་པའི་སྐབས་རེད། སྡིག་པ་བཤགས་པའི་སྐབས་སོང་ཙང་སྡིག་པ་དེ་མ་བཤགས་ན་དེ་ལས་སྡུག་བསྔལ་ཡོང་གི་ཡོད་རེད། བྱས་ཙང་སྡུག་བསྔལ་གྱི་རྒྱུར་གྱུར་པའི་སྡིག་པ་དེ་ལས་ག་དུས་ཐར་ཡོང་ཨང་བསམ་པའི་དེ་ནས་ཉིན་མཚན་ཀུན་ཏུ་དེ་བསམ་བློ་གཏོང་སྡོད་དགོས་རེད། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བསམ་པའི་སྒོ་ནས་དེ་ནས་ཇི་ལྟར་འབད་པའི་ཚུལ་བྱས། ད་སྦྱོར་བའི་སྒོ་ནས་ག་འདྲ་བྱེད་དགོས་རེད་ཟེར་ན། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། ཟེར། དེ་ནས་ད་ལྟ་བྱང་ཆུབ་ཀྱི་སེམས་བཟུང་བར་འདོད་པ། དེ་ནས་དཀོན་མཆོག་གསུམ་ལ་དད་པ་དང་ལྡན་པའི་གང་ཟག་བདག་གིས་ནི། མི་ཤེས་གཏི་མུག་པས་སྐབས་སུ་བབ་པའི་བྱང་ཆུབ་སེམས་བཟུང་བའི་ཆེད་དུ་ལ་རྒྱུད་སྦྱང་གི་ཡོད་རེད། འོ་དེ་ཡིན་དུས་དེ་ནས་བདག་ནི་མི་ཤེས་གཏི་མུག་པས་ཟེར་དུས་ད་ནི་གཏི་མུག་ཟེར་ཡ་དེ་ད་དེ་རེད། ད་ཁ་སང་བཤད་པ་ནང་བཞིན་དེ་ནས་གཏི་མུག་ཟེར་ཡ་དེ་གི་དེ་ནས་ད་ལྟ་ཤེས་བྱའི་གནས་ལ་རྨོངས་ཡོང་གི་ཡོད་རེད། རྨོངས་པའི་དབང་གིས་དེ་ནས་ད་ལྟ་དེ་ཁོང་ཁྲོ་ལངས། འདོད་ཆགས་སྐྱེ། ང་རྒྱལ་སྐྱེ། ཕྲག་དོག་སྐྱེ། འོ་དེ་འདྲ་གི་ཉོན་མོངས་པ་མང་པོ་ཅིག་འཕེལ་ཡོང་གི་ཡོད་རེད། ཉོན་མོངས་པའི་དབང་གིས་དེ་ནི་སྲོག་གཅོད་དང་མ་བྱིན་ལེན་ལ་སོགས་པའི་གི་ལས་ངན་མང་པོ་ཅིག་བསགས་འགྲོ་གི་ཡོད་རེད། ད་ལས་ངན་བསགས་ཚར་དུས་དེ་ཡི་འབྲས་བུ་དེ་དེ་ནི་སྡུག་བསྔལ་མྱོང་རྒྱུ་རེད། འོ་དེ་འདྲ་སོང་ཙང་དེ་ནི་གཏི་མུག་ཟེར་མཁན་དེ་ཉེས་པ་ཐམས་ཅད་ཀྱི་རྩ་བ་ དེ་ནས་འོ་དེ་དེ་གསུངས་པ་རེད། དེ་ཡིན་དུས། སྤྱོད་འཇུག་གི་ཤེས་རབ་ལེའུའི་སྐབས་སུ་ལ་ཡང་། དེ་ནས་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་ཀྱིས། དེ་ནས་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་ཀྱིས། ཤེས་རབ་ཟེར་ཡ་དེ་གཏི་མུག་གི་གཉེན་པོ་རེད། བྱས་ཙང་ད་ལྟ་གཏི་མུག་གི་ཉེས་པས་བསྒྲིབས་ནས་དེ་ནི་བླང་དོར་གྱི་གནས་མ་ཤེས། དགེ་སྡིག་གི་ཕན་ཡོན་ཟེར་བ་རེད། ད་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་མ་ཤེས། དེ་ནས་ཐར་པའི་ཕན་ཡོན་དང་འཁོར་བའི་ཉེས་དམིགས་མ་ཤེས། དེ་ནས་སངས་རྒྱས་ཀྱི་ཡོན་ཏན་དང་འཁོར་བའི་སྐྱོན་ཆ་དེ་མ་ཤེས་པ། དེ་ནས་རྨོངས་ནས་དེ་ནས་སྡིག་པ་བསགས་ཡོད་རེད། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བ། རང་བཞིན་ཁ་ན་མ་ཐོ་བ་ཟེར་ན་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལྟ་བུ་སྡིག་པ་མི་དགེ་བ་10་ལྟ་བུ། དེ་ནས་སེམས་ཅན་སུས་བྱས་ཀྱང་སྡིག་པར་འགྲོ་མཁན། དེ་ལ་ཡང་རང་བཞིན་ཁ་ན་མ་ཐོ་བ་ཟེར། བཅས་པའི་སྡིག་པ་གང་ཡིན་པ། བཅས་པ་ཟེར་ན། དེ་ནས་ད་ལྟ་དཔེར་ན་ང་རང་ཚོ་དགེ་སློང་ལ་ས་རྐོ་རྩྭ་གཅོད་དེ་ཚོ་སྡིག་པར་འགྲོ་མཁན། ཁ་ན་མ་ཐོ་བར་འགྲོ་མཁན། དེ་ག་ནང་བཞིན་གྱི་ད་ལྟ་དེ་ཆེ་ཕྲའི་ཁ་ཟས་ལྟ་བུ་བཅས་པའི་སྡིག་པ། འོ་དེ་རང་བཞིན་ཁ་ན་མ་ཐོ་བའམ་བཅས་པའི་སྡིག་པ་གང་ཡིན་ལས། གང་ཡིན་ལས། གང་ཡང་རུང་བ་བགྱིས་པ་རྣམས། ད་རང་བཞིན་གྱི་ཁ་ན་མ་ཐོ་བ་བསགས་ཡོད་ན་འདྲ། བཅས་པའི་ཁ་ན་མ་ཐོ་བ་བསགས་ཡོད་ན་འདྲ་སྟེ། བཅས་རང་གི་སྡིག་པ་ཇི་སྙེད་ཅིག་བསགས་པ་དེ་དག་ཐམས་ཅད་གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་དེ་དག་གི་སྤྱན་སྔར་མངོན་སུམ་དུ་ཐལ་མོ་སྦྱར་ནས། མངོན་སུམ་དུ་ཟེར་མཁན་དེ་ང་རང་ཚོ་གི་དངོས་སུ་དེ་ནི་སོ་སོའི་ལས་དང་ཉོན་མོངས་པའི་སྒྲིབ་པའི་དབང་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ལོང་བའི་མདུན་ལ་མིག་ལྡན་བཞིན་དུ་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀུན་ཏུ་ཐོགས་མེད་གཟིགས་པ་བསྟེན་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ་ང་རང་ནི་ལས་ཉོན་གྱིས་བསྒྲིབས་ནས་རྨོངས་པ་ལོང་བ་ལྟ་བུ་ཅིག་ཆགས་བསྡད་ཡོད་བསམ། ངའི་མདུན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་ལོང་བའི་མདུན་ན་མིག་ལྡན་བཞིན་དུ་མངོན་སུམ་དུ་བཞུགས་ཡོད་བསམ། དེ་དེ་དག་ལ་ཡང་དེ་ནས་ལུས་གུས་པའི་སྒོ་ནས་ཐལ་མོ་སྦྱར། ངག་གུས་པའི་སྒོ་ནས་འོ་དོད་འབོད། ཡིད་གུས་པའི་སྒོ་ནས་དེ་ནས་གསོལ་བ་རྩེ་གཅིག་ཏུ་བཏབ་ནས། དེ་ནས་ད་ལྟ་དེ་བདག་གིས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་བསམ། དེ་ནས་ད་ལྟ་སྡིག་པ་བཤགས་དགོས་རེད། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ད་སྡིག་པ་མ་བཤགས་ན་དེ་ནས་སྡིག་པའི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་དུས་ད་ནས་སྡུག་བསྔལ་འབྱུང་གི་དོགས་པའི་འཇིགས་པའི་སེམས་ཀྱིས། སྡུག་བསྔལ་འབྱུང་གི་དོགས་པའི་འཇིགས་པའི་སེམས་ཀྱིས། ཡང་དང་ཡང་དུ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། སྡིག་པ་མ་ལུས་པ་ཐམས་ཅད་བཤགས་པར་བགྱི། བགྱིའོ། ད་དེ་གང་དེ་ངོ་བ་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་བསྟན་པ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་དེ་སྡིག་པའི་ཉེས་དམིགས་བསམ། དགེ་བའི་ཕན་ཡོན་བསམ། དེ་ཡང་དེ་ནི་འཆི་བ་མི་རྟག་པ་ཡིན། དེ་ནས་ངེས་པར་འཆི་བ་ཡིན། ནམ་འཆི་ཆ་མེད་ཡིན། འཆི་བའི་སྐབས་སུ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་ཡིན། བྱས་ཙང་དེ་ནས་སྡུག་བསྔལ་གྱི་རྒྱུ་སྡིག་པ་ཐམས་ཅད་བཤགས། བདེ་བའི་རྒྱུ་བསོད་ནམས་དགེ་བའི་ལས་ཐམས་ཅད་བསྒྲུབ། འོ་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ལ་ཡང་དེ་ནས་ད་ལྟ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་དེ་སྡིག་པ་བཤགས་པའི་སྐབས་ཀྱི་ཆ་རྐྱེན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགྲོ་སྟངས་དེ་འོ་དེ་འདྲ་ཞིག་རེད། ད་དེ་ནས་སྟོབས་བཞི་པ། ཉེས་པ་ལས་ལྡོག་པའི་སྟོབས་ཟེར་མཁན་དེ། ད་ཉེས་པ་ལས་ལྡོག་པའི་སྟོབས་ཟེར་མཁན་དེ་སྡིག་པ་བཤགས་དུས་ཙང་ནས་ངེས་པར་དུ། དེ་སྔ་ཕན་ཆད་བདག་གིས་ལས་ངན་སྡིག་སྒྲིབ་མང་པོ་ཞིག་བསགས་ཚར་སོང་། མཐོལ་ལོ་བཤགས། ད་ཕྱིན་ཆད་སྲོག་ལ་བབ་ན་ཡང་ད་སྡིག་པ་རྩ་ནས་མི་བྱེད་བསམ་པའི་སྡོམ་སེམས་དགོས་ཀྱི་ཡོད་རེད། སྡོམ་སེམས་མེད་ན་སྡིག་པ་སྔ་མ་དེ་དག་རོགས་བྱེད་དགོས་མ་རེད། ད་སྡིག་པ་སྔ་མ་དེ་དག་རོགས་བྱེད་དགོས་མ་རེད། བྱས་ཙང་འདི་གི་སྡོམ་སེམས་དེ་ལ་ཡང་ཉེས་པ་ལས་ལྡོག་པའི་སྟོབས་གསུངས་པ་རེད། དེ་ནས། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པར་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། འདྲེན་པ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ཀྱིས་བདག་རྗེས་སུ་བཟུང་ནས། དེ་ནས་དེ་དག་གི་སྤྱན་སྔར་ བདག་གིས་བསགས་པའི་ལས་ངན་གྱི་སྡིག་པ་དེ་ནོངས་པ་ལགས་པ་གཟུང་དུ་གསོལ། དེ་ནས་ནོངས་པ་ལགས་པ་ཟེར་ན་བདག་གི་སྡིག་པ་དེ་ད་ནོངས་པ་ནོར་འཁྲུལ་ཤོར། ཉེས་པ་བསགས། ཉེས་པ་ལ་ཉེས་པ་ཡིན་པ་ཧ་གོ། ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ཧ་གོ། དེ་ནས་ད་ལྟ་དེ་ལས་ངན་ལ་ལས་ངན་ཡིན་པ་ཧ་གོ་ནས་རང་གི་ནོར་སོང་བ་ཡིན་པ་དེ་ཧ་གོ་བ་དེ་ལ་ནོངས་པ་ཟེར་བ་རེད། བྱས་ཙང་བདག་གི་ནོངས་པ་དེ་དེ་ནས་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ཁས་བླངས། དེ་ནས་ནོར་འཁྲུལ་ལ་ནོར་འཁྲུལ་དུ་ཁས་བླངས། དེ་ནས་ད་དེ་ཡ་བཟོད་པ་གསོལ་ཟེར་ན། མཐོལ་ལོ་བཤགས་ནས་ནོངས་པ་ལགས་པ་གཟུང་དུ་གསོལ་ཟེར། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ནོངས་པ་དེ་བསལ་བར་མཛད་དུ་གསོལ་ཟེར་བ་རེད། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་ཟེར། ད་སྡིག་པ་མི་དགེ་བའི་ལས་བྱེད་པ་འདི་ནི་བཟང་པོ་མ་ལགས་པ། བཟང་པོ་ཟེར་ན་ད་ཅིག་རང་གཞན་ཀུན་ལ་ཕན་པའི་ལས་ཀ་ཞིག་ཡིན་ན། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་ལས་ཀ་ཞིག་ཡིན་ན་དེ་བཟང་པོ་རེད་པ། སྡིག་པས་ཕན་པ་ཟེར་ཁྱོན་ནས་ཡོད་མ་རེད་པ། དེ་འདྲས་སོང་ཙང་ད་ལྟ་དེ་སྡིག་པ་འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ཡོང་ཟེར་ན་རྩ་ནས་མི་བྱེད་ཟེར་བ། སྡིག་པ་རྩ་ནས་ད་ཕྱིན་ཆད་བྱེད་ཀྱི་མེད་ཟེར་སྡོམ་སེམས་བཞག་པ་རེད། དེ་ནས་དམ་བཅའ་བཞག་པ་རེད། འོ་དེའི་ཆེད་དུ་ད་ནི་ད་གཅིག་ནས་དེ་ནས་སྡིག་པ་བཤགས་པའི་གི་ཆ་རྐྱེན་དེ་ལ་ཡ། དང་པོ་དེ་སུན་འབྱིན་པའི་སྟོབས་རེད། སུན་འབྱིན་པའི་སྟོབས་ཟེར་ན། ཁའི་ནང་ལ་མར་དུག་བཏུང་ནས་ཟེར་དུག་བཏུང་སྙིང་ཤོར་སོང་ན། ཁོག་པའི་ནང་ལ་དུག་བཏུང་སྙིང་ཤོར་སོང་ན་དེ་ནི་འགྱོད་པ་སྐྱེ་ཡོང་བ་རེད། བྱས་ཙང་དེ་ལ་ཡང་། སྡིག་པ་བསགས་ཉེས་བྱས་པ་དེ་ལ་འགྱོད་སེམས་སྐྱེས་པ་དེ་ལ་ཡང་སུན་འབྱིན་པའི་སྟོབས་ཟེར་གྱི་ཡོད་རེད། སུན་འབྱིན་པའི་སྟོབས། དེ་ནས་ད་ལྟ་དེ། ད་ལྟ་དེ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་གནས་སུ་བཟུང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་དེ་ནས་བརྟེན་ནས་སྡིག་པ་བཤགས་ཐབས་བྱེད་པ་དེ་ལ་ཡང་རྟེན་གྱི་སྟོབས་ཟེར་བ་རེད། དེ་ནས་ད་ལྟ་སྡིག་པ་ལ་སྡིག་པ་ཡིན་པར་ཤེས། དགེ་བ་ལ་དགེ་བ་ཡིན་པར་ཤེས། དེ་ནས་བྱས་ཙང་ད་ལྟ་དེ་ད་དེ་ལྟར་ཤེས་ནས་དགེ་སྡིག་བླང་དོར་ལ་ཚུལ་བཞིན་དུ་འབད་བརྩོན་བྱེད་ཀྱི་ཡིན་བསམ་པའི་གི་དེ་ནས་འབད་པར་བྱེད་པ་དེ་ལ། དགེ་སྡིག་གི་བླང་དོར་ལ་ཚུལ་བཞིན་དུ་འབད་པར་བྱེད་པ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་རེད། དེ་ནས་ད་ལྟ་དེ། ད་ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་མི་བྱེད་བསམ་པ་དེ་ལ་ཡང་དེ་ནས་ད་ལྟ་དེ། ཉེས་པ་ལས་ལྡོག་པའི་སྟོབས་ཟེར་བ་རེད། ད་དེ་འདྲའི་གི་སྟོབས་བཞི་དེ་ཚང་སོང་ན་དེ་ནི། བྱང་ཆུབ་སེམས་དཔའ། སྡིག་པ་མི་དགེ་བའི་ལས་ཀྱིས་ཟིལ་གྱིས་གནོན་པར་མི་འགྱུར་རོ་གསུངས། ད་སངས་རྒྱས་ཀྱིས་གསུང་ཡ་དེ། དོན་དག་དེ་འོ་དེ་རེད། དེ་ཡིན་དུས་ད་ལྟ་དེ་ལ་ག་ཟེར་བ་རེད། ད་ལྟ། བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པས་ཟིལ་གྱིས་གནོན་པར་མི་འགྱུར་རོ། སྡིག་པ་བྱས་ཤིང་བསགས་པས་ཟིལ་གྱིས་གནོན་པར་མི་འགྱུར་རོ། བྱས་ཙང་འོ་དེ་གསུངས་པ་རེད། དཔེར་ན་ད་ལྟ་ཉེས་པ་ལས་ལྡོག་པའི་སྟོབས་དེའི་སྐབས་སུ་ལ་ཡང་སངས་རྒྱས་ཀྱིས། སྡོམ་པ་ཡང་དག་པར་བླངས་ནས་སྡིག་པ་མི་བྱེད་པའི་སྡོམ་པ་ཐོབ་པ་དེ། དེ་ནི་ཉེས་པ་ལས་ལྡོག་པའི་སྟོབས་ཞེས་བྱ་བ་ཡིན་གསུངས། འོ་དེ་འདྲ་གསུངས་པ་རེད། བྱས་ཙང་ད་ལྟ་དེ། དོན་དག་དེ་བཞིན་རེད། ད་དེ་ལ་སྐབས་རེ་སོར་ཆུད་པའི་སྟོབས་ཟེར། སྐབས་རེ་ཉེས་པ་ལས་ལྡོག་པའི་སྟོབས་ཟེར། ད་མིང་འདྲ་མི་འདྲ་བཏགས་ཟེར་ཡོད་རེད་དེ། དོན་དག་དེ་རང་རེད། འོ་དེ་གི་སྟེང་ནས། དེ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་དེ་ལེའུ་གཉིས་པ་བསྟན་པ་ཡིན་ནོ་ཞེས་ས། བྱང་ཆུབ་ཀྱི་སེམས་ཡང་དག་པ་ཡོངས་སུ་བཟུང་བའི་ཆེད་དུ་སྦྱོར་བ། རྒྱུད་ཡོངས་སུ་སྦྱངས་པ་ལ་ཡན་ལག་བདུན་པ་བསྟན་དགོས་རེད། ཡན་ལག་བདུན་པའི་ནང་གི་གསུམ་པ་སྡིག་པ་བཤགས་པ་ཟེར་ཡ་དེ་ད་དེ་གི་སྟེང་ནས། ད་དེ་ནས་རྗེས་སུ་ཡི་རང་བསྟན་པ་ལ་ཟེར། ད་འདི་དོན་དག་སྤྱིར་བཏང་གི་ཡན་ལག་བདུན་པའི་སྟེང་དུ་ལ་ཡ་དེ་ནས་ད་ལྟ་དེ་སྐྱབས་འགྲོ་གནས་ཡོང་དུས་དོན་དག་བརྒྱད་བྱས་སོང་ན་ནི་འདི་ལྔ་པ་རེད། དེ་ནས་དོན་དག་བདུན་དུ་ཡན་ལག་བདུན་པ་རང་བྱས་བདུན་དུ་བསྡུས་ན་འདི་བཞི་པ་རེད་པ། རྗེས་སུ་ཡི་རང་བསྟན་པ་ལ། འཇིག་རྟེན་པའི་དགེ་བ་ལ་རྗེས་སུ་ཡི་རང་བ་དང་འཇིག་རྟེན་ལས་འདས་པའི་དགེ་བ་ལ་རྗེས་སུ་ཡི་རང་བ་གསུངས་པ་རེད། ད་དེ་དོན་དག་དེ་ནས་བསོད་ནམས་ཆ་མཐུན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་དང་དེ་ནས་ཐར་པ་ཆ་མཐུན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་དོན་དག་གཉིས་པོ་དེ་རེད། སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ་དགའ་བས་རྗེས་སུ་ཡི་རང་ངོ་། ད་འདིར་བྱང་ཆུབ་ཀྱི་སེམས་ཡོངས་སུ་གཟུང་བར་བྱ་བའི་ཆེད་དུ་ལ་བདག་གིས་དེ་ནས་སྔོན་འགྲོ་ཟེར་བ་རེད། སྦྱོར་བ། རྒྱུད་ཡོངས་སུ་སྦྱང་བར་བྱ་བའི་ཆེད་དུ་ལ་ཡང་སྦྱོར་བའི་སྐབས་སུ་ཡན་ལག་བདུན་པ་གྱིས། དེའི་ནང་ནས་དེ་ནས་ད་ལྟ་དེ། རྗེས་སུ་ཡི་རང་གྱིས། རྗེས་སུ་ཡི་རང་ཟེར་མཁན་དེ་དེ་ནས་ཕྲག་དོག་གི་གཉེན་པོ་རེད། ཕྲག་དོག་གི་གཉེན་པོ། ཕྲག་དོག་གི་གཉེན་པོ་ལ་རྗེས་སུ་ཡི་རང་བྱེད་དུས་ཙམ་ནས་ད་དང་པོ། བདག་གིས་རྗེས་སུ་ཡི་རང་བ། བྱང་ བྱའོ། དགའ་བས་རྗེས་སུ་ཡི་རང་བ་བྱེད་རྒྱུ་ཡིན། ཡུལ་ཇི་ལྟ་བུ་ཞིག་ལ་དགའ་བས་རྗེས་སུ་ཡི་རང་བ་བྱེད་རྒྱུ་ཡིན་ཟེར་ན། གཅིག་ནས་ངན་སོང་གི་སྡུག་བསྔལ་ལས་དེ་ནས་ཐར་བའི་མཐོ་རིས་ཐོབ་པར་བྱེད་པའི་རྒྱུ་དགེ་བ་དེ་གས་དེ་ལ་རྗེས་སུ་ཡི་རང་བ་བྱེད་ཀྱི་ཡིན། རྒྱུ་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་པ་མ་ཟད། དགེ་བ་དེ་ལ་བརྟེན་ནས་ཐོབ་པའི་མཐོ་རིས་ཀྱི་བདེ་བ་ལ་དངོས་སུ་ལོངས་སྤྱོད་པའི་བདེ་བ་དེ་ལ་དེ་ནས་རྗེས་སུ་ཡི་རང་བ་བྱེད་ཀྱི་ཡིན། སེམས་ཅན་ཁ་ཅིག་གིས་མཐོ་རིས་ཀྱི་བདེ་བ་དངོས་སུ་ཐོབ་པ་དེ་ལ་དེ་ལ་རྗེས་སུ་ཡི་རང་བ་བྱེད་ཀྱི་ཡིན། དེ་འོ་ན་སེམས་ཅན་ཉུང་ཤས་ཅིག་ལ་ཡ། དཔེར་ན་ཆ་བཞག་ན་ང་རང་ཚོ་ད་ཆོས་མི་ཤེས་མཁན་ཟེར་དགོས་རེད། ཆོས་ད་ལྟ་མི་བྱེད་མཁན་ཟེར་དགོས་རེད། རྣམས་ཀྱི་བསམ་ཚུལ་བྱས་པ་ཡིན་ན། སོ་སོའི་སྤུན་ཀྱག་ཅིག་དང་སོ་སོའི་ཕ་མ་སྤུན་མཆེད་འདྲ་པོ་ཅིག་དང་དགའ་པོ་ཉེ་པོ་ཅིག་ལ་ཡ་ཅིག་གི་དོན་དག་ཡག་པོ་རེ་ཅིག་བྱུང་སོང་ན་དེ་ལ་དགའ་ཚོར་ཆེན་མོ་ཡོད་རེད། དེ་མིན་པའི་འབྲེལ་བ་མེད་ས་ཅིག་དང་ངོ་མི་ཤེས་མཁན་གྱི་མི་གཞན་དག་ཅིག་ལ་ཡ་ཕུན་སུམ་ཚོགས་པ་ག་ཚོད་ཡོད་ནའི་རོ་དེ་ལ་ཡོད་ནའི་ཡོད་བསམ་བསམ་རོ་ཅིག་མི་རྩ་ནས་ཁོ་ལ་དགའ་ཚོར་རྩ་ནས་བྱེད་ཤེས་དགོས་མ་རེད། ད་བྱང་ཆུབ་སེམས་དཔའ་ཡིན་ན། དེ་ནས་ད་ལྟ་དེ་གཅིག་ནས་ད་ལྟ་དེ་རྒྱུ་དགེ་བ་ལ་རྗེས་སུ་ཡི་རང་བྱེད་ཐུབ་དགོས་རེད། གཉིས་ནས་དགེ་བའི་འབྲས་བུ་མཐོ་རིས་ཀྱི་བདེ་བ་ལ་རྗེས་སུ་ཡི་རང་བྱེད་ཐུབ་དགོས་རེད། དེ་གཅིག་རེད། ད་དེ་འོ་ན་རང་གི་སྤུན་སྤུན་མཆེད་ཙམ་ཅིག་སེམས་ཅན་ཉུང་ཤས་ཅིག་གི་དགེ་བ་དང་དེ་ཡི་འབྲས་བུ་བདེ་བ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད་པས་ཟེར་ན། དེ་གཅིག་པོ་མིན་པའི་སེམས་ཅན་ཀུན་གྱི་ཟེར། འོ་དེ་སེམས་ཅན་ཀུན་གྱི་ཟེར་ན་སེམས་ཅན་ཡོད་ཚད་ལོག་གི་བསགས་པའི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་རྒྱུ་ཡིན་པ་མ་ཟད། དགེ་བའི་འབྲས་བུ་དེ་ནི་མཐོ་རིས་ཀྱི་བདེ་བ་ཐོབ་པ་ལ་རྗེས་སུ་ཡི་རང་བ་བྱེད་རྒྱུ་རེད། ད་དེ་གི་ཆེད་དུ་ད་ནི་དཔེར་ན། འཇིག་རྟེན་གྱི་ཁམས་སུ་དགེ་བ་བྱེད་མཁན་ཡོད་ན། དགེ་བ་བྱེད་མཁན་ཡོད་ཚད་ཀྱི་དགེ་བ་དེ་ལ་ཡག་པོ་རེད་བསམ་པའི་དགའ་བས་རྗེས་སུ་ཡི་རང་བ་བྱེད་ཀྱི་ཡིན། གཅིག་བྱས། གཉིས་ནས་ད་ལྟ་དེ་འཇིག་རྟེན་མི་ཡུལ་དེ་གི་ནང་དུ་ལ་ཡ་དེ་ནས་མཐོ་རིས་ཐོབ་པ། དཔེར་ན་མི་ཡི་ལུས་རྟེན་ཐོབ་པ་མ་ཟད་ཕྱུག་པོ་ཆགས། དེ་ནས་ད་ལྟ་དེ་གོ་ས་མཐོན་པོ་ཆགས། རིག་གནས་ཀྱི་མཁས་པ་ཆགས། དེ་ནས་ད་ལྟ་དེ་གཟི་བརྗིད་ཆེན་པོ་ཆགས། དབང་ཤུགས་ཆེན་པོ་ཆགས། སྙན་གྲགས་ཆེན་པོ་ཆགས། དེ་འདྲའི་ཆགས་མཁན་དེ་འདྲ་འཇིག་རྟེན་ཁམས་ལ་མང་པོ་ཡོད་རེད། དེ་ཚོ་སེམས་ཅན་ཀུན་གྱི་ཟེར་མཁན་དེའི་གྲས་ལ་ཚུད་ཡོད་རེད། ཚུད་ཡོད་དུས་ཙང་ནས་དེ་དག་གིས་དེ་ནས་དགེ་བའི་འབྲས་བུ་ལ་ལོངས་སྤྱོད་ཀྱི་ཡོད་རེད། བྱས་ཙང་ད་ལྟ་དགེ་བའི་འབྲས་བུ་ཐོབ་པ་དེ་ལ་དེ་ནས་ངས་རྗེས་སུ་ཡི་རང་བྱེད་ཀྱི་ཡིན་གསུང་གི་ཡོད་རེད། བྱས་ཙང་དེ་ཚོ་སེམས་ལ་ཡག་པོ་ཞོག་རེད། ལྷག་པར་དུ་ཐེག་ཆེན་གྱི་བྱང་ཆུབ་སེམས་ལ་ཡང་བློ་སྦྱོང་བྱེད་མཁན་གྱི་མི་ཞིག་ཡིན་ན། མི་གཞན་དག་གི་ཕུན་སུམ་ཚོགས་པ་ལ་ཡང་རྗེས་སུ་ཡི་རང་རྩ་ནས་བྱེད་མི་ཤེས་མཁན་དེ། གཅིག་གི་མ་སྐྱིད་ལོག་ངེས་བྱས་ཡིན་ས་ལ། དཔེར་ན། གཅིག་གི་ཁྱིམ་ཚང་དང་ཁྱིམ་ཚང་བར་དུ་ལ་ཡ་མི་ཚང་ཧ་ཅོག་ཁོས་གི་གཅིག་གི་རླངས་འཁོར་འདྲ་པོ་ཅིག་ཡག་པ་ཅིག་ཁྲི་10་20་བྱས་ཀྱོག་ཅིག་ཉོས་ནས་ཟེར་ན། མི་ཚང་ཚུར་ལོག་གི་མ་སྐྱིད་ཤར་རེ་ཡོང་། ནང་ནུ་ཆེ་ཁ་ཆོག་པའི་སི་ཐོ་སོ་གཅིག་ཟེར་ན་སྐུ་ཡིན་ན་གང་ཞིག་ཟེར་ངེས་སོ། ཁབ་ལུས་སྐྱོ་ཡིན་ན་གང་ཞིག་ཟེར་ངེས་སོ། སོ་ཚུར་ཕྱོགས་གི་མ་སྐྱིད་ཤར་རེ་ཡོང་། དེ་ནས། གོ་ས་མཐོ་དམན་གྱི་འཐབ་རྩོད་ཀྱི་ནང་ལོགས་ལ་ཡ། སོ་སོའི་རོགས་པ་འདྲ་པོ་འདྲ་པོ་ཅིག་གིས་གོ་ས་སྔོན་ལ་འཕར་ནས་ཟེར་ན་སོ་སོ་རང་མ་སྐྱིད་ཤར་རེ། གོ་ས་སྤོར་མཁན་གོ་ལ་ཁོང་ཁྲོ་གཅིག་ལོང་། གོ་ས་འཕར་མཁན་གོ་ལ་ཁོང་ཁྲོ་གཅིག་ལོང་། གོ་ས་འཕར་ས་གི་ལས་ཁུངས་གོ་ལ་ཁོང་ཁྲོ་གཅིག་ལོང་། འོ་དེ་དུས་དེ་ལ་ཡ་དེ་ནས་ཕྲག་དོག་ཟེར་རྒྱུ། དེ་ནས་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྐུ་ཞབས་ཀྱི་ནང་ལས། དེ་ནས་གཅིག་གིས་ཡོད་པ་ཅིག་མཐོ་ས་གཅིག་པ་ཅིག་གོ་ས་གཅིག་ལ་བསྐོས་ནས་ཟེར་ན་སྦོ་ལོག་ཧོར་མ་སྐྱིད་ཤར་རེ་ཟེར་དེ་ལ་ཕྲག་དོག་ཅིག་ཕྲག་དོག་ད་བྱས་ཙང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་མཁན་ཅིག་ཡིན་ན་ངེས་པར་དུ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། འདི་ཡག་པོ་རེད། ཕ་གི་ཡག་པོ་རེད། སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོའི་དགེ་བ་དང་གཅིག་བྱས། དེ་ནས་སྡུག་བསྔལ་ཅན་དང་བདེར་གནས་པ་ཚོ་ད་ཁ་ཤས་ལ་དངུལ་མང་པོ་གསོག་ཐུབ་ནས་ས་ལ་ལོངས་སྤྱོད་ཆེན་པོ་ཆགས་ཡོད་རེད། དེ་ནས་ཁ་ཤས་གོ་ས་མཐོན་པོ་ཆགས་ཡོད་རེད། ཁ་ཤས་དབང་ཆ་ཆེན་མོ་ཆགས་ཡོད་རེད། ཁ་ཤས་ཅིག་གཟུགས་པོ་བདེ་ཐང་ཡིན་པ་དང་དེ་ནས་ཅིག་ཁྱིམ་ཚང་བཀྲ་ཤིས་པོ་དང་དེ་ནས་སྐྱིད་པོ་དགའ་པོ་ཡོད་རེད། འཚོ་བ་སྐྱིད་པོ་ཡོད་རེད། དགའ་པོ་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་བྱེད་མ་ཐུབ་པ་ཡིན་པ་ཡིན་ན་དེ་ནས་ཁྱོན་ནས་ཡོང་མ་རེད། བྱས་ཙང་ཁ་ཤས་ཀྱིས་འདི་འདྲ་ཟེར་མཁན་ཡོད་རེད། ཆོས་པ་ཟེར་མཁན་དེ་འཁོར་བ་ལ་རྒྱབ་གཏོད་བྱེད་དགོས་རེད། དེ་ནས་བྱས་ཙང་། དེ་ག་ས་དེ། འཁོར་བའི་ཕུན་ཚོགས་ལ་ཡང་ཆོས་པ་ཐམས་ཅད་ཀྱིས་ཡ་བྱེད་རྒྱུ་མང་བས། དེ་བྱས་ན་ཁོ་ཆོས་པ་མ་རེད། དེ་ནས་དེ་འདྲ་རེད་དེ། བྱང་ཆུབ་སེམས་དཔའ་ཟེར་མཁན་དེ་སེམས་ཅན་གྱི་བདེ་སྐྱིད་ལ་འགན་འཁུར་མཁན་ཅིག་ཡིན་དགོས། སེམས་ཅན་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་སོང་ན་དེ་ལ་རྗེས་སུ་ཡི་རང་བྱེད་དགོས་པ་རེད། མ་པ། དེ་ནས་བློ་སྦྱོང་གི་ཁྲིད་ཅིག་གི་ནང་ལ་ཡོད་རེད། དགེ་བཤེས་ཐམས་ཅད་ཀྱང་རང་གི་ཕན་ན་དགའ་ལ་གཞན་གྱི་ཕན་ན་མི་དགའ་བ་དང་ཟེར། སྔགས་པ་འདྲ་པོ་ཅིག་སྔགས་རྒྱག་མཁན་ཅིག་ཡིན་ན་མི་གཞན་དག་ཅིག་གིས་མགོ་ན་གི་ལག་པ་ན་གི་སྔགས་ལྗགས་སྔགས་ཅིག་གནང་དང་ཟེར་ན། མི་གཞན་དག་གི་ལྗགས་སྔགས་ཀྱིས་བརྒྱབ་ནས་ཕན་བྱུང་ཟེར་ན་ འོ་ན་ཁོའི་རྩར་རྒྱུགས་ཟེར། སོ་སོ་སྔགས་རྒྱག་སྙིང་མ་བྲོ་ཅིག་ཉེ་རང་གི་དྲི་མ་ཅིག་ཕན་ཅིག་ཟེར་ན་སྐྱེས་བུའི་སོགས་ཅི་ག་ཅིག་དེ་ད། འོ་དེ་དེ་ག་མ་ཟེར་ན་ཕྲག་དོག་ཟེར་ན་དེ་སྡུག་ཤོས་ཅིག་རེད་ད། རྗེས་སུ་ཡི་རང་ཟེར་མཁན་དེ་གོ་བ་ཡག་པོ་ལེན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡུད་པའི་ནང་ལོགས་ལ་ཡ། སྟོང་གསུམ་རི་རབ་འདི་ཡང་སྲང་གིས་གཞལ་བར་ནུས་པ་ཡིན། རྗེས་སུ་ཡི་རང་དགེ་རྩ་དེ་ནི་དེ་ལྟ་མིན་གསུངས་པ་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རྒྱ་མ་ལ་བཀྱག་ན་བཀྱག་ཚོད་ཡོད་རེད་ཟེར་བ། ཉི་མ་གཅིག་བཀྱག་ཚར་གྱི་རེད་གསུངས། ཡིན་ནའི་མི་གཞན་དག་གི་དེ་ནི་དགེ་བ་དང་བདེ་བ་ལ་རྗེས་སུ་ཡི་རང་བྱེད་ཐུབ་ན་དེའི་དགེ་བ་དེ་རྒྱ་མ་ལ་བཀྱག་ཐུབ་ཡས་ཁྱོན་ནས་ཡོད་མ་རེད། དགེ་བ་ཆེན་པོ་རེད་ཟེར། དེ་སངས་རྒྱས་ཀྱིས་བཀའ་གནང་བ་རེད་མ་གཏོགས་ད་ལྟ་ལ་བཟོས་སྐྱོ་མ་རེད་པ། འོ་དེ་འདྲ་སོང་ཙང་རྗེས་སུ་ཡི་རང་ཟེར་མཁན་དེ་ལ་ཕན་ཡོན་ཆེན་པོ་ཡོད་རེད། ང་རང་ཚོ་དེ་བསམ་གཏོང་དགོས་རེད། འདི་ད་ལྟ་ཚིག་རྐང་དང་པོ་གཉིས་གང་ཟེར་བ་ཟེར་ན། སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཁ་ཅིག་ལ་རྗེས་སུ་ཡི་རང་བྱས། ཁ་ཅིག་ལ་རྗེས་སུ་ཡི་རང་མ་བྱས་ན་ག་འདི་མོ་བས་ཟེར་བ། དེ་ང་རང་ཚོ་ད་མི་ཟེར་མཁན་ནི་ཤོག་ཁག་སོང་། སོ་སོའི་གི་ཅིག་གི་ག་ཟེར་རེད། ད་ལྟ་དེ། དགའ་ཕྱོགས་བཟུང་། སོ་སོའི་གི་མི་དགའ་ཕྱོགས་དེ་ལ་མཉམ་ཙག་ཅིག་གནས་ཚུལ་ཞིག་བྱུང་ན་སྐྱིད་པོའི་བཟོ་བྱ་ག་བྱེད། སོ་སོའི་གི་མི་དགའ་བའི་ཕྱོགས་དེ་ལ་མཉམ་ཙག་བཀྲ་ཤིས་པའི་བྱ་བ་ཅིག་དང་ཅིག་གི་གཏམ་བཟང་འདྲ་པོ་བྱུང་སོང་ན་ཅིག་ནུ་བྱ་བ་བས་ཟེར་ནས་མ་སྐྱིད་ཤར་བྱ་ག་བྱེད། འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་དོན་མདོར་བསྡུས་ནས་བཤད་ན་འཛམ་བུ་གླིང་གི་དེ་ནས། སྐྱེ་བོ་དུང་ཕྱུར་70་80་ག་ཚོད་ཡོད་པ་ཡིན་ནའི་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་གྱི་ཡོད་རེད། མི་དེ་གས་དེ་ལ་སུ་ལ་བཀྲ་ཤིས་པ་བྱུང་སོང་ན་འོ་དེ་ཡག་པོ་རེད། སུ་ལ་ཚེ་རིང་བ་དང་སུ་ལ་བདེ་སྐྱིད་ལྡན་པ་དང་སུ་ལ་ལོངས་སྤྱོད་ལྡན་པ་དང་དེ་ནས་སུ་ལ་ནད་མེད་ཚེ་རིང་བྱུང་སོང་ན་དེ་ཡག་པོ་རེད། དགའ་བདེ་དྲག་པོ་བྱུང་། བདེ་བའི་འབྲས་བུ་རེད། ག་ས་དགེ་བའི་འབྲས་བུ་རེད། དགེ་བའི་འབྲས་བུ་ལ་ལོངས་སྤྱོད་མཁན་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད། སངས་རྒྱས་ཀྱིས་གསུངས་ཡོད་རེད་བསམ་ཚར་རེད། སེམས་ཀྱི་བློ་སྦྱོང་བྱས་པ་ཟེར་དེ་འདྲས་དེ་ལ་བློ་སྦྱོང་བྱས་པ་རེད་ཟེར་གྱི་མེད། མ་པ་ད་ལྟ་དེ་སྐྱིད་པོ་ཡོད་དུས་ཙ་ནས་ད་ལྟ་དེ་ཆོས་པའི་བཟོ་ལྟ་རེ་བྱས། སྐྱིད་པོ་མེད་དུས་ཙ་ནས་དེ་ནས་ཆགས་སྡང་ངོ་མ་གོ་རང་གཟུགས་དུ་མ་སོང་ནས་མངོན་སོང་ན་ད་དེ་ད་ལྟ་དེ་བློ་སྦྱོང་བྱས་པ་ཟེར་གྱི་ཡོད་ས་མ་རེད། ད་ང་རང་ཚོ་ད་དེ་ཚོ་ཁ་ནས་བཤད་དུས་ད་ལས་སླ་པོ་ཡོད་རེད། ཡིན་ན་ཡང་ལག་ལེན་ལ་བསྟར་དུས་ཙ་ནས་དཀའ་ལས་ཁག་པོ་རེད། བྱས་ནས་ལག་ལེན་ལ་བསྟར་དུས་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ད་ལྟ་ཚིག་རྐང་དང་པོ་གཉིས་ཀྱི་སེམས་ཅན་ཐམས་ཅད་ཀྱི་དགེ་བ་ལ་རྗེས་སུ་ཡི་རང་བྱས། ཚིག་རྐང་གསུམ་པ་དེ་གིས་སེམས་ཅན་ཐམས་ཅད་ཀྱི་དགེ་བའི་འབྲས་བུ་བདེ་བ་ལ་རྗེས་སུ་ཡི་རང་བྱེད་རྒྱུ་དེ་བསྟན་གྱི་ཡོད་རེད། ད་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ལས་གནས་སྐབས་ངལ་གསོ་བའི་གི་ཐབས་སུ་གྱུར་པའི་དགེ་བ་དེ་ལ་རྗེས་སུ་ཡི་རང་བྱས། དེ་ནི་ངལ་གསོ་བའི་དགེ་བ་དེར། དེ་ནི་ད་དཔེར་ན། ངན་སོང་གི་སྡུག་བསྔལ་ལས་ཐར་ནས། མཐོ་རིས་སུ་སྐྱེས་ན་དེ་ངན་སོང་གི་སྡུག་བསྔལ་མྱོང་མི་དགོས་པ་ངལ་གསོ་རྒྱབ་པའི་གི་རྒྱབ་རྒྱུ་བྱུང་བའི་སོགས་ཀྱིས་གཟིགས་པ་རེད། བྱས་ཙང་དེའི་རྒྱུར་གྱུར་པའི་དགེ་བ་དེ་ལ་རྗེས་སུ་ཡི་རང་བྱེད་ཅིང་། སྡུག་བསྔལ་ཅན་དང་བདེར་གནས་པ་ཟེར། ངན་སོང་གི་སྡུག་བསྔལ་ལས་ཐར་ནས་དེ་ནས་མཐོ་རིས་ཀྱི་བདེ་བ་ཐོབ་སོང་ན། མཐོ་རིས་ལྷ་ཡི་བདེ་བ་ཐོབ། མཐོ་རིས་མི་ཡི་བདེ་བ་ཐོབ། ལྷ་དང་མིའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་སོང་ན་འོ་དེ་ཡག་པོ་རེད་བསམ་རྗེས་སུ་ཡི་རང་བྱེད་དགོས་རེད། སྡུག་བསྔལ་ཅན་དང་བདེར་གནས་པ། དགའ་བས་རྗེས་སུ་ཡི་རང་ངོ་། དགའ་བས་རྗེས་སུ་ཡི་རང་ངོ་ཟེར། ད་འཇིག་རྟེན་གྱི་འགྲོ་སྟངས་འདྲ་པོ་ཡིན་པ་ཡིན་ན་ད་དེ་འདྲ་རེད། མི་ཚོ་ཁྱིམ་མཚེས་ཡས་བྱེད་ཀྱི་མས་བྱེད་ཀྱི། ང་རེ་མི་རྣམས་ཚོ་ལ་བསམ་རྒྱུ་དྲན་རྒྱུ་མི་འདུག་མི་ཚོ་ཡོང་འབབ་ལ་འགྲོ་གི། མི་ཚོ་མོ་ཊ་ཉོ་གི། མི་ཚོ་ཞིང་ཁ་བཏབ་གི་སི་ཅན་ཚལ་ད་ག་ད་ཡ་མ་ཅིག་བྱས་ནས་ཁོ་ལ་ཆགས་སྡང་སོགས་མཉམ་མ་བྱུང་ན་འཇིག་རྟེན་དེ་ཡོང་གི་ཡོད་ས་མ་རེད་དེ། ད་ཡིན་ནའི་ཆོས་བྱེད་མཁན་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེ་ནས་ལྷག་པར་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་དོན་དུ་གཉེར་མཁན་གྱི་དེའི་ཆེད་དུ་ལམ་སྒྲུབ་མཁན་ཅིག་ཡིན་ན། དེ་ནས་ད་ལྟ་དེ་འདྲའི་གི་ཕྲག་དོག་གི་བསམ་བློ་དེ་མ་འཁོར་བ་བྱེད་དགོས་ཀྱི་ཡོད་ས་རེད། ད་དེ་ཚོ་དེ་ལམ་སང་ལས་སླ་པོ་ད་ཡོད་མ་རེད་པ། ང་རང་ཚོ་ད་ལྟ་དེ་དཔེ་ཆ་བཤད་དུས་ད་དེ་ཆོས་དེ་ཚོ་བཤད་དུས་ད་ནས་ལས་སླ་པོ་བཤད་བདེ་པོ་རེད། ཁོ་ཁ་ནས་བཤད་ན་འགྲིག་པ་རེད་པ། ཁ་ནས་བཤད་ན་འགྲིག་པ་རེད་དེ་ལག་ལེན་བྱེད་དུས་ད་ནས་དེ་ནས་ད་ལྟ་དེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་རིམ་པས་ལག་ལེན་དེ་ལ་གོམས་པ་བྱེད་དགོས་ཡོད་རེད། ཆུང་ཙག་ནས་གོམས་པ་བྱེད་དགོས་ཡོད་ས་རེད། དེ་འདྲ་ཡིན་དུས། སྡུག་བསྔལ་ཅན་དང་བདེར་གནས་པ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། ད་དེ་གི་ཐར་པ་ཆ་མཐུན་གྱི་དགེ་བ་རྒྱུ་འབྲས་གཉིས་ལ་ཡང་དེ་ནས་རྗེས་སུ་ཡི་རང་དེ་བསྟན་པ་རེད། བྱང་ཆུབ་རྒྱུར་གྱུར་ཟེར་འདིའི་བྱང་ཆུབ་དེ་དེ་ནི་ཉན་རང་གི་བྱང་ཆུབ་ལ་གོ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ད་ལྟ་དེ་ཉན་རང་གི་བྱང་ཆུབ་གང་ཡིན་ཟེར་ན། དེ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་དེ་བ་ནས་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་ཟེར་ཡ་དེ་གི་བསྟན་ཡོང་གི་རེད། བྱང་ཆུབ་རྒྱུར་གྱུར་དགེ་བསགས་པ་ཟེར་མཁན་དེ་ཉན་རང་གི་བྱང་ཆུབ། ཉན་ཐོས་དང་རང་སངས་རྒྱས་ཀྱི་མྱ་ངན་ལས་འདས་པ་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱེད་པའི་རྒྱུར་གྱུར་པའི་ཐར་པ་ཆ་མཐུན་གྱི་ཉན་རང་གི་དེ་ནི་དགེ་བ་དེ་དག་ལ་ཡང་དགེ་བ་བསགས་པ་དེ་ལ་ཡང་ དགའ་བས་རྗེས་སུ་ཡི་རང་། ལུས་ཅན་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ནས་རྒྱུན་དུ་ཞུགས་པ་ཡན་ཆད་ཀྱི་དེ་ནས་འབྲས་བུ་ཐོབ་པ་དེ། རྒྱུན་དུ་ཞུགས་པའི་འབྲས་བུ། ལན་གཅིག་ཕྱིར་འོང་བ། ཕྱིར་མི་འོང་བ། དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་། དེ་ག་ནང་བཞིན་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པ་ལྟ་བུ་དེ་དག་ལ་དགའ་བས་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ལ་ཡི་རང་ངོ་། གཅིག་གིས་ཉན་ཐོས་རྒྱུན་དུ་ཞུགས་པ་ཐོབ་པ་རེད་ཟེར་ན་དེ་ལ་རྗེས་སུ་ཡི་རང་། ད་དཔེར་ན་དེང་སང་དེ་རྒྱུན་དུ་ཞུགས་པ་ཐོབ་པ་རེད་ཟེར་ད་དེ་ལན་གཅིག་ཕྱིར་འོང་བ་གི་འབྲས་བུ་ཐོབ་པ་རེད་ཟེར་ཡ་དེ་ང་རང་ཚོ་གི་ཧ་གོ་ཡ་ཡོད་མ་རེད། གཅིག་གིས་གཅིག་གི་ཡིན་ཟེར་ན་ནི་མེད་ཤག་ཅིག་